རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ། ལྷག་བཅས་ཀྱི་སྐོར་དེ་ཞུ་ཡ་ཡིན། འཛིན་གྲྭ་ལྔ་པའི་ཀློག་དེབ་ནང་ལོགས་ལ་ལྷག་བཅས་སྐོར་མདོར་བསྡུས་ཤིག་ཡོད་པ་དེ་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཆོག་པ་ཞིག་འདི་གི་དེ་ནམ་རྒྱུན་ནང་བཞིན་རེད། ངས་གི་རྗེས་འཇུག་དེ་གི་དེ་སྒང་ནས་ཕར་བཀྲམ་ནས་བཞག་ཡོད། དེ་བཀྲམ་དགོས་པའི་རྒྱུ་མཚན་དེ་ཕྲད་དེ་གི་དེ་རྗེས་འཇུག་ལ་ལྟོས་པའི་ཕྲད་རེད་ཟེར་ནས་ཧ་གོ་ཡག་གི་ཆེད་དུ་ཡིན། ཨ་ནི་ད་ནག་པོ་ཡོད་ཡ་དེ་ད་དྲག་དང་ད་རྗེས་འཇུག་ད་གཉིས་ཀ་མཚོན་ཡག་ཆེད་དུ་དང་། དེ་ལ་སྟོང་པ་ཞིག་ཡོད་པ་དེ་རྗེས་འཇུག་མེད་པ་མཐའ་མེད་མཚོན་ཡག་ཆེད་དུ། ནམ་རྒྱུན་ནང་བཞིན་དོན་དག་དེ་ག་རང་ཡིན། དེ་ནས་རྗེས་འཇུག་ག་རེ་ཟ། ལྷག་བཅས་ཀྱི་ཕྲད་སྟོན་པའི་གི་རྩ་ཚིག་དེ་དེ་རེད། ལེགས་བཤད་ལྗོན་དབང་གི་ནང་ལོགས་ལ་སྟེ་སྟེ་དེ་གསུམ་ལྷག་བཅས་ཏེ་ཟེར། འོ་དེ་གི་ལྷག་བཅས་ཀྱི་དོན་དེ་སྟོན་གི་ཡོད་རེད། ལྷག་བཅས་སྐོར་དེ་བཤད་གི་ཡོད་རེད། ལྷག་བཅས་སྐོར་བཤད་ཡ་ལ་འདི་མ་ཞིག་ཡོད་མ་རེད། དེ་ནས་དེ་རྗེས་ལ་ལྷག་བཅས་ཀྱི་ཐོབ་ཐང་ཞིག་བཤད་གི་རེད། དེ་རྗེས་ལ་ཡོང་གི་རེད། ད་འདི་ནི་འདི་ཀློག་དེབ་ནང་ལོགས་ལ་ཡོད་པའི་གི་རེའུ་མིག་དེ་འདི་ནས་མར་བཤུས་བཞག་པ་ཡིན། ད་འདི་གི་ག་རེ་སྟོན་གི་ཡོད་རེད་ཟེར་ན། ལྷག་བཅས་ཀྱི་ཕྲད་སྟེ་དང་གི་སྟེ་སྟེ་དེ་གསུམ་ཡོད་རེད་བ། དེ་གི་གསུམ་དེ་གི་ནང་ལོགས་ལ་ཏ་འགྲེང་བུ་སྟེ་དེ་ག་བ་ལ་ཐོབ་གི་རེད་ཟེར་ཡ་དེ་དཔེ་མཚོན་འདི་རེད། རྗེས་འཇུག་ལ་ལྟ་དགོས་ཡོད། འདི་ཚང་མ་འདི་གི་དེ་རྗེས་འཇུག་རེད། རྗེས་འཇུག་གི་ནང་ལོགས་ནས་རྗེས་འཇུག་ར་ལ་ས། ཨ་ནི་ད་དྲག་འོ་དེ་གི་ལྔ་གི་རྗེས་ལ་ཡ་ཨ་ནི་ཏ་འགྲེང་བུ་དེ་འབྲི་དགོས་ཀྱི་རེད་ཟེར་གི་ཡོད་རེད། ཐོབ་ཀྱི་རེད་ཟེར་གི་ཡོད་རེད། ཁྲོམ་ལ་ཕྱིན་ཏེ་ཤ་ཉོས་པ་ཡིན་ཟེར་བ་ཡིན་པ་ན། ཁྲོམ་ལ་ཕྱིན་གྱི་རྗེས་འཇུག་དེ་ན་རེད་དོ། ན་ཡིན་ཙང་ཏ་འགྲེང་བུ་དེ་བྲི་དགོས་ཀྱི་ཡོད་ཙང་ཏ་འགྲེང་བུ་དེ་བྲིས་ཡོད་རེད། འོ་ཏ་འགྲེང་བུ་དེ་ཐོབ་ཀྱི་ཡོད་རེད། འདི་རྗེས་འཇུག་ར་ཡིན་ཙང་ཏ་འགྲེང་བུ་དེ་བྲིས་ཡོད་རེད། རྗེས་འཇུག་ལ་ཡིན་ཙང་ཏ་འགྲེང་བུ་དེ་ཐོབ་ཡོད་རེད། འདི་རྗེས་འཇུག་ས་ཡིན་ཙང་ཏ་འགྲེང་བུ་དེ་ཐོབ་ཡོད་རེད། ད་ཞིབ་ཚགས་པོ་རྗེས་ལ་ཞུ་ཆོག་པ་ཞིག་འདི་ཡིན་ན་རྗེས་འཇུག་ད་གི་རྗེས་སུ་ཏ་འགྲེང་བུ་དེ་ཐོབ་ཀྱི་ཡོད་རེད། ད་ལྷག་བཅས་ལ་ཕྲད་གསུམ་ཡོད་པའི་ནང་ལོགས་ནས་གཅིག་དེ་ས་བཏགས་སྟག་ཏ་འགྲེང་བུ་སྟེ་རེད། གཅིག་དེ་ཏ་འགྲེང་བུ་ཏེ་རེད། གཞན་པ་གཅིག་དེ་ད་འགྲེང་བུ་དེ་རེད། ད་འགྲེང་བུ་དེ་འབྲི་ས་གི་རྗེས་འཇུག་རྐང་གཅིག་རང་གཅིག་མ་གཏོགས་ཡོད་མ་རེད། དེ་རྗེས་འཇུག་ད་རེད། རྗེས་འཇུག་ད་དེ་དང་ཨ་ནི་ད་དྲག་དེ་གཉིས་ཀ་འགྲོ་གི་རེད། ད་དྲག་ཡང་ད་ཡིན་དུས་ཙམ་པ་ད་གང་དུ་འགྲོ་ས་དེ་མི་ཤེས་ཡོད་མ་རེད། ད་འགྲེང་བུ་མ་གཏོགས་ཡོད་མ་རེད། རྗེས་འཇུག་ད་དེ་ད་ག་ས་ལྷག་བཅས་ཀྱི་ཕྲད་ད་ད་འགྲེང་བུ་དེ་དེ་རྗེས་འཇུག་ད་མ་གཏོགས་འགྲོ་ས་ཡོད་མ་རེད། ཤིང་བཅད་དེ་མེད་པར་ཟེར་བ་ལྟ་བུ། འདི་གའི་དེ་རྗེས་འཇུག་ག་ང་བ་མ་འ་གི་རྗེས་ལ་ཡ་ཨ་ནི་ས་བཏགས་སྟག་ཏ་འགྲེང་བུ་སྟེ་ལྷག་བཅས་ཀྱི་ས་སྟེ་དེ་འགྲོ་གི་རེད་ཟེར་ཡ་དེ་རེད། ཨ་ནི་རྐང་པ་བཅག་སྟེ་ན་ཚ་བཏང་ཟེར་བ་འདྲ་བོ་འདུག་བ། སེམས་པ་དགའ་སྟེ་གནམ་ལ་མཆོངས་ཟེར་ཡ་འདྲ་བོ། ཞིབ་ད་འདི་མ་ཚོ་འདི་བཀག་ནས་ནི་ཞིབ་ཚགས་པོ་བྱས་ནས་གཟིགས་ན་འགྲིག་གི་རེད། གཤམ་ལ་ངས་ཐོབ་ཐང་དེ་ངས་ཞུ་གི་ཡིན། འདི་གའི་དེ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་ཡོད་པའི་གི་ལྷག་བཅས་ཀྱི་ཐོབ་ཐང་དེ་སྟོན་པ། ལྷག་བཅས་དེ་ག་འདྲ་ག་གི་ལ་རྗེས་འཇུག་ག་གི་ལ་ག་རེ་ག་རེ་བྲི་དགོས་ཀྱི་རེད་ལབ་ཡ་ཞིག་ཡོད་རེད་བ། འོ་དེ་འདི་ནས་མར་བསྟན་བཞག་ཡོད་རེད། བྱས་ཙང་རྗེས་འཇུག་འདི་གི་དེ་རྗེས་འཇུག་ལབ་ཀྱི་ཡོད་རེད། རྗེས་འཇུག་ར་ན་ར་ལ་ས་རྗེས་འཇུག་དྲག་མཐར་གྱི་རྗེས་ལ་ཏ་འགྲེང་བུ་སྟེ་བྲི་དགོས་ཀྱི་ཡོད་རེད་ལབ་པ་རེད། ཨ་ནི་ད་དེ་རྗེས་འཇུག་ད་གི་རྗེས་ལ་ལྷག་བཅས་ད་འགྲེང་བུ་སྟེ་བྲི་དགོས་ཀྱི་ཡོད་རེད། རྗེས་འཇུག་ག་ང་བ་མ་འ་རྗེས་འཇུག་མེད་པ་མཐའ་མེད། འོ་དེ་གི་རྗེས་ལ་ས་སྟེ་བྲི་དགོས་ཀྱི་ཡོད་རེད། ས་བཏགས་སྟག་ཏ་འགྲེང་བུ་སྟེ་བྲི་དགོས་ཀྱི་ཡོད་རེད། འོ་དེ་ལབ་ཀྱི་ཡོད་རེད་དོན་དག་ད་ངས་རེ་རེ་བཞིན་དུ་ཞུ་གི་ཡིན། ནམ་རྒྱུན་ནང་བཞིན་དུ་ཡང་རྣམ་པ་ཚོ་དོ་སྣང་ཡོང་ཡག་གི་ཆེད་དུ་རྗེས་འཇུག་ཚང་མ་ལ་ངས་དམར་པོ་བཟོས་ནས་བཞག་ཡོད། དེ་བྱས་ཡོང་དུས་ཙམ་པ་ད་ལྟ་ལྐོག་ཟེར་ཡ་དེ་གི་རྗེས་འཇུག་ག་རེད། རྗེས་འཇུག་ག་དེ་དམར་པོ་བཟོས་ནས་བཞག་ཡོད། ད་རྗེས་འཇུག་ག་གི་རྗེས་ལ་ལྷག་བཅས་ཀྱི་ཕྲད་དེ་གི་དེའི་ནང་ལོགས་ལ་ག་གི་བྲི་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ས་བཏགས་སྟག་ཏ་འགྲེང་བུ་སྟེ་བྲི་དགོས་ཀྱི་ཡོད་རེད་ཟེར་ལབ་པ་རེད། འོ་དེ་ནས་བཀོག་སྟེ་གཡུག་ལབ་ཡོང་དུས་ཙམ་པ་ད། དུ་མེ་ཏོག་འདྲ་བོ་ཞིག་བཀོག་ཨ་ནི་གཡུག་བཞག་པ་ཡིན་ན། བཀོག་སྟེ་གཡུག་ཟེར་དེ་སྐད་ཆ་དེ་སླེབས་ཀྱི་ཡོད་རེད། དེ་ནི་ད་ང་མུ་མཐུད་ནས་མགྱོགས་སུ་མགྱོགས་སུ་འགྲོ་ཡ་ཡིན། ང་ཚོ་བརྙན་ཐུང་ཐུང་ཐུང་ཆགས་འགྲོ་གི་རེད་བ། རིང་པོ་ཆགས་འགྲོ་གི་རེད་བ། སྐད་ཆ་བཤད་དེ་དཔེར་ན་ད་འདྲ་རྗེས་འཇུག་ལྷག་བཅས་ཀྱི་ཕྲད་ད་འགྲེང་བུ་དེ་འདྲ་བོ་ཡིན་ན་རྗེས་འཇུག་ད་མ་གཏོགས་འགྲོ་ས་ཡོད་མ་རེད། འོ་སྐད་ཆ་བཤད་དེ་ཉན་ཟེར་བ་ལྟ་བུ་རེད། ཨ་ནི་རྔན་པ་ལེན་ཏེ་རྔན་པ་པ་ཆེ་འདུག་བ། རྣམ་པ་ཚོ་ཧ་གོ་བ་གནང་རོགས་གནང་། རྔན་པ་ལེན་ཏེ་སོང་ཚེ་འགྱུར་ཏེ་ཧ་གོ་བྲིས་བརྡར་ཏེ་ཟེར་རྣོ་བོ་ཆགས་ས་སྦས་ཏེ་རྗེས་འཇུག་ས་གི་རྗེས་ལ་ཏ་འགྲེང་བུ་སྟེ་བྲི་དགོས་ཀྱི་ཡོད་རེད་ཟེར་ལབ་པ་རེད། ད་དེ་གི་རྗེས་འཇུག་དེ་གི་རྗེས་འཇུག་དགུ་གི་རྗེས་ལ་ཡང་ཨ་ནི་ལྷག་བཅས་ཀྱི་ཕྲད་ག་རེ་ག་རེ་བྲི་དགོས་ཡོད་པ་དེ་ངས་དེ་བྲིས་ཚར་བ་རེད། ད་འདིའི་ནང་ལོགས་ལ་ས་བཏགས་སྟག་ཏ་འགྲེང་བུ་ས་བཏགས་སྟག་བཞི་ཡོད་རེད། ས་སྟེ་བཞི་ཡོད་རེད། འདི་གཅིག་གཉིས། གསུམ་བཞི་འདུག་ག་ཨ་ནི་སྟེ་སྟེ་རྐྱང་པ་དེ་བཞི་ཡོད་རེད། གཅིག་གཉིས། ག་བ་འདུག་གཉིས་གསུམ་བཞི། འདི་གི་དེ་བཞི་འདུག་ག་ཨ་ནི་ད་འགྲེང་བུ་དེ་གཅིག་ཡོད་རེད་བ། དེ་དགུ་ཆགས་སོང་བ། ད་ག་རེ་ལྷག་ཡོད་རེད། རྗེས་འཇུག་འ་ལྷག་ཡོད་རེད། རྗེས་འཇུག་འ་དང་རྗེས་འཇུག་མེད་པ་མཐའ་མེད་གཉིས་དེ་ལྷག་ཡོད་རེད། དེ་གཤམ་ལ་ཞུ་གི་རེད། འདི་འདྲ་བོ་ཡིན་ན་རྗེས་འཇུག་འ་རེད། རྗེས་འཇུག་འ་གི་རྗེས་ལ་ཨ་ནི་ས་བཏགས་སྟག་ཏ་འགྲེང་བུ་སྟེ་བྲི་ཡ་རེད་ལབ་ཡ་རེད། དཀོན་མཆོག་ནི་དཔའ་སྟེ་སུ་ལ་ཡང་ཞེད་ཀྱི་མ་རེད། དཀོན་མཆོག་བློ་ཁོག་ཆེན་པོ་ཡོད་རེད་ལབ་དགོས་རེད་པ་ལབ་ན། ཨ་ནི་ད་འདི་རྗེས་འཇུག་མེད་པ་རེད། རྗེས་འཇུག་མེད་པ་ལ་ཨ་ནི་མཐའ་མེད་རེད་བ། མཐའ་མེད་ལ་ཨ་ནི་ས་བཏགས་སྟག་ཏ་བྲི་དགོས་རེད། གནམ་ནི་སྔོ་སྟེ་ས་གཞི་ནི་ལྗང་ཁུ་རེད་ཟེར་ཡ་འདྲ་བོ། འོ་དེ་འདྲ་བྱས་ནས་རྗེས་འཇུག་མེད་པ་མཐའ་མེད་ཀྱི་རྗེས་ལ་ག་རེ་འབྲི་དགོས་ཡོད་པ་དེ་འདུག་སེ་བསྟན་པ་རེད། འོ་འདུག་སེ་བྱས་ནས་ང་འཛིན་གྲྭ་ལྔ་པའི་གི་ལྷག་ཆད་ཀྱི་སྐོར་དེ་འདུག་སེ་གྲུབ་པ་ཡིན། བཀྲ་ཤིས་བདེ་ལེགས།